དགའ་སྤྲོའི་ཕོ་ཉ་གཟའ་མཇུག་སྐྱིད་པོ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དེ་ལྟར་ཁམས་པའི་དགའ་ཚལ་གྱི་གཟའ་མཇུག་དམིགས་བསལ་ལེ་ཚན་དགའ་སྤྲོའི་ཕོ་ཉ་ལ་གཟིགས་པར་དགའ་བསུ་ཞུ། ང་དབང་ཆེན་ལྷ་མོ་ཡིན། དེ་རིང་ང་ཚོའི་དགའ་སྤྲོའི་ཕོ་ཉ་ནང་གདན་འདྲེན་ཞུས་པའི་སྐུ་མགྲོན་འདྲ་ཅིག་ནི་གཉིས་ཡོད། ཁོང་གཉིས་འདྲ་ཅིག་ནི་རྒན་ཁོག་སྐྱབས་དང་ཚེ་སྦས་གཉིས་ཡིན། རྣམ་པ་གཉིས་དགའ་སྤྲོའི་ཕོ་ཉ་ནང་ཕེབས་པར་དགའ་བསུ་ཡོད། བཀའ་དྲིན་ཆེ། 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 ལགས་སེ་ལགས་སེ། ད་ད་རེས་སྒྲ་སྙན་དང་ནི་ང་ཚོའི་འདི་སྤྲང་ཁང་ཚ་སི་གོ། ཨ་ནི་ཐོག་མ་ང་ཚོའི་གཟིགས་མཁན་གྲོགས་པོ་ཚོ་ལ་འཚམས་འདྲི་ཅིག་ཞུས་ན། རེད། བརྙན་འཕྲིན་འཕྲུལ་ཆས་འགྲམ་གྱི་རིགས་གཅིག་གི་སྤུན་ཟླ་རྣམ་པ་ཁྱེད་རྣམ་པའི་སྐུ་ཁམས་བཟང་། ང་ནི་ཕ་ཡུལ་རྔ་བ་རྫོང་རྨེ་རུ་མ་ནས་འཚར་ལོངས་བྱུང་གཞོན་སྐྱེས་ཆེད་ཞུས་པ་མགོན་ཁོ་སྐྱབས་ཡིན། རྣམ་པ་ལྷན་རྒྱས་ཁམས་བཟང་། ང་ཡིན་གྱི་ན་མཚོ་སྔོན་རྨ་ལྷོ་རྩེ་ཁོག་ནས་ཡོང་ནོ་གསར་སྐྱེས་བྱིས་པ་ཚེ་སྦས་ཡིན། ལགས་སེ་ལགས་སེ་ལགས་སེ། རེད། ད་གཅིག་རྔ་བ་ནས་གཅིག་མཚོ་སྔོན་རྩེ་ཁོག་ནས་རེད་ཟེར་བ། རེད། ལགས་སེ། ད་ཁྱོད་གཉིས་སྔོན་མ་ཨ་རོགས་ལོ་ཆུང་གི་ལེ་ཚན་དེ་མ་ཕབ་གོང་ཕན་ཚུན་ངོ་ཤེས་ལེ་རེད། ངོ་ཤེས་ནི་མ་རེད། ཤོང་མགོན་ཁོ་ཅི་ཟེར་གྱི་ཟིག་ཤོང་མི་ཤེས། ལགས་སེ་ལགས་སེ་ལགས་སེ། ད་ཚེ་སྦས་འདྲ་ཅིག་ནི་རྩེ་ཁོག་ནས་ཡིན་ཟེར། ཨ་ནི་དེང་རྒྱུ་ཁྱོད་རང་གི་ཕ་ཡུལ་གི་ད་ཡུལ་སྐོར་སྤྲོ་འཆམ་བྱེད་ས་ཚང་ཕྱི་ལོགས་གི་གྲོགས་པོ་ཚོ་ལ་ངོ་སྤྲོད་བྱས་ནས་དེ་འདྲའི་ཤང་གི་མང་པོ་ནང་ཞུགས་ཤིང་གི། དེ་མ་ཚད་ཁྱོད་རང་གི་ད་ཕ་ཡུལ་རྩེ་ཁོག་བརྗོད་བྱ་བྱས་པའི་གི་གླུ་དབྱངས་ཅིག་ཡོད་དེ་ལ། ཨོ་ཡོད་ནི་རེད་ཡོད་ནི་རེད། དེ་གླུ་དབྱངས་དེ་ངེད་ཚོ་ལ་ངོ་སྤྲོད་ཅིག་བྱས་ན། རྒན་ཁོ་ཀྱང་ངེད་གཉིས་ལ། གླུ་དབྱངས་དེ་ཡིན་གྱི་ན་འདི་2022ལོ་ང་ཆོའི་རྫོང་ཐོག་གི་ཧྲུའུ་ཅི་ཝང་ཅི་ཟེར་ར་ཉི་མ་ཚེ་རིང་གཉིས་ཀྱིས་ཚིག་བརྩམས་མི་གླུ་བ་གྲགས་ཅན་དགེ་རྒན་པདྨ་བསམ་གྲུབ་ཀྱིས་དབྱངས་བྲིས་ནས། དེ་ནས་ངས་བླངས་ནོ། ལགས་སེ་ལགས་སེ། དེ་ཡིན་གྱི་ན་ང་ཆོའི་རྩེ་ཁོག་རྫོང་གི་ད་འདི་ཡུལ་སྐོར་དྲིལ་བསྒྲགས་ཀྱི་གླུ་དབྱངས་ཤིག་གཙོ་བོ་ཟིག་རེད། ལགས་སེ་ལགས་སེ་ལགས་སེ། ད་སྔ་ཕལ་ཆེར་འདི་རིག་གནས་དྲིལ་བསྒྲགས་ཀྱི་འདི་གི་གླུ་དབྱངས་འདི་ཕལ་ཆེར་འདེམས་འདེམས་མེད། ལགས་སེ། ད་ང་ཚོ་མཉམ་དུ་གླུ་དབྱངས་འདི་བརྒྱུད་ནས་ཕ་ཡུལ་རྩེ་ཁོག་ལ་ལྟད་མོ་ཅིག་ལྟ་ས་འགྲོ། 高天涌来一条河，那就是清澈的紫鹊河。宝地镶嵌一湾湖，那就是明清的昨日根湖。草原盛开一簇花，那就是绚丽的格桑花。紫鹊河荡漾一首歌，是祖祖辈辈传唱的歌。昨日根湖弥漫着一份美，是世世代代守护的美。格桑花绽放着一种情，是岁岁年年传承的情。哦，来耶，来耶，我可爱的故乡泽库啊，魂牵梦绕的故乡啊，向天空开出怒放的花。哦，来耶，来耶，我可爱的故乡泽库啊，魂牵梦绕的故乡啊，祝愿走向富裕文明。大地隆起一座山，那就是文明的千佛山。群山哺育一片林，那就是多彩的麦秀林。钟声对垒的勉强，那就是何日是金枪。幸福山萦绕一抹云，是雨是幸福美丽的云。麦秀林深藏着一丝的，是厚植绿色生态的根，是金枪寄托着一个梦，是期盼团结和谐的梦。吼来嘿，来嘿，我可爱的故乡泽库啊，魂牵梦绕的故乡啊，向天空开出怒放的花。哦，来嘿，来嘿，我可爱的故乡泽库啊，魂牵梦绕的故乡啊，祝愿走向富裕文明。ལགས་སེ། ད་གླུ་དབྱངས་དེ་དཔེ་མ་སྲིད་པ་སྙན་པོ། ཁོར་ཡུག་དེ་ཚོ་དཔེ་མ་སྲིད་པ་མཛེས་སྡུག་ལྡན་པ་ཅིག་གི། གལ་སྲིད་གོ་སྐབས་བྱུང་ན་ངོ་མ་ཁྱེད་ཚོ་ཕ་ཡུལ་ལ་ཅིག་འགྲོ་ཐུབ་རྒྱུ་གི་རེ་བ་ཆེན་པོ་ཡོད། ལགས་སེ། ད་ཁྱོད་གཉིས་འདྲ་བྱས་ན་ཨ་རོགས་ལོ་ཆུང་ཟེར་རྒྱུ་གི་ལེ་ཚན་དེའི་ནང་ནས་ངོ་ཤེས་ལེ་རེད། རེད། ང་གཉིས་ཐེངས་དང་པོ་ངོ་ཐུག་རྒྱུ་ཡིན་ན་ཨ་རོགས་ལོ་ཆུང་ཟེར་གོ་ནོ། དེ་ནས་ངོ་འགོ་བཟུང་ནས་ད་ངོ་ཤེས་ནི་རེད། དེ་སྔ་ན་ཤོང་མགོན་སྐྱབས་ཟེར་རྒྱུ་ཟིག་ངས་རིག་མ། ཚེ་དཔལ་ཟེར་རྒྱུ་ཟིག་ར་ངས་རིག་མ། གོ་ར་མྱོང་མྱོང་རྒྱུ་མ་ར། གོ་ར་མ། ལགས་སེ་ལགས་སེ། ཨ་ནི་ཨ་རོགས་ལོ་ཆུང་ཟེར་རྒྱུ་ལེ་ཚན་དེའི་ནང་ལ་ཁྱོད་གཉིས་ད་ཕན་ཚུན་ངོ་ཤེས་པ་མ་ཚད་ལེ་ཚན་གི་ཐོག་ལ་ཕན་ཚུན་འབྲེལ་བ་འདྲ་བཟོ་ནས་མཉམ་དུ་གླུ་ལེན་རྒྱུ་འདྲ་དེ་འདྲ་ཡོད་ལེ་རེད། ཡོད་ནི་རེད། ང་གཉིས་ཀ་ཡིན་གྱི་ན་ཐེངས་དང་པོ་ངོ་ཐུག་གི་ཚར་ལ་ང་ཆོ་ཚང་མ་ད་འདི་ང་ཆོ་ད་རེས་ཟླ་བ་ཚར་ལ་འདི་པང་འདི་མོ་ཁྱེར་བཟུང་ནི་མེད་གི་མོ། དེ་ད་ཚོ་ངས་ཙི་གེ་ཚོ་གདོང་ཤེས་མོ། ལགས་སེ། ད་རང་ཅིག་གི་མཉམ་སོང་ན་མོ་རྒྱག་ཁ་རང་འདིར་གདོང་བའི་ཟླ་བ་ད་ཧ་གོ་དུ་ཟིན་ད་ཅི་དོན་ཐལ། ད་ཁིར་གི་རེད། ད་ནི་ད་ངས་གདོང་ནོར་ཏེ་འདི་ཀ་ངས་ད་རུང་འདི་གདོང་མི་ཤེས་པ་དམ་ཟོ་ལ་གདོང་ལྡོག་ད་ལ་རེད་ཀིར་ང་ཅིག་ཤེས་ན་ཟེར་གི་ད་ནི། ཁིར་གི་ལག་ཅིག་ཏུ་ཨོ་དེར་གདོང་ག་རོ་དེ། ཚ་ཡ་ཟེར་གདོང་ག་ལ་ལ་ལེ། ད་ནི་ལེ་ད་ངོ་ཤེས་ནས་ཞིག་རྒྱུན་དུ་ཟ་མ་ཟ་ན་མཉམ་གི། ང་གཉིས་ཀ་ཡིན་གྱི་ན་ཡང་ང་གཉིས་ཀ་རུ་ཁག་ནི་མོ་གཅིག་ནི་མ་རེད་མོ། དེ་ལྟ་ན་ང་གཉིས་ཀ་ཡང་རུ་ཁག་མི་གཅིག་ན་ར་ཡང་ད་མ་ཧྲ་བོར་ཚ་ལ་ཡང་རྒྱབ་གི་སོང་ཟ་མ་ཟེ། བསྡད་གི་བསྡད་གི་བསྡད་གི་ཞིག་གི་འོག་གི། འདི་ད་སྤུན་ཟླ་གི་མཛའ་བརྩེ་འདི་འོག་གི་ཇེ་ཟབ་ནས་ཇེ་ཟབ་བ་ད། ལགས་སེ་ལགས་སེ་ལགས་སེ། ངོ་སོ་ཡག་གི་ལས་དབང་སོ་ཙམ་ཡིན་པོ། ངར་སྐྱིད་པོ་རེད་འདུག་ག་ལབ་བསམ་ཡོད་ཞིང་། སེམས་འདི་ན་ང་མི་སྐྱིད་ནི་ཟིག་ཡོད་ནོ། ད་ཅི་འདྲ་འདྲ་ཞིག་ལ་ང་ལས་ངན་ནི། ཨ་རག་རེ་འཐུང་ན་ད་བསམ་ཡོད་ཞིང་། ཆང་གྲོགས་ཚུན་འཐུང་རྒྱུ་ད་མི་འདུག། 我亲爱的祖国，我伟大的祖国，你辽阔的土地是我拼搏的地方，你强大的实力是我骄傲的资本。前人的汗水、泪水、勇气、智慧、鲜血、力量是我们的动力。富强、民主、文明、和谐、自由、平等、共振、发展，爱国、敬业、诚信、友善是我们的思想。鼓起勇气，胜利陆地，无所畏惧，超级工程惊艳全世界。 མགོན་པོ་སྐྱབས་ལ་ཁ་སང་དེ་རིང་གླུ་གསར་པ་ཁེར་རྐྱང་གི་ལོ་ཟླ་ཟེར་རྒྱུ་ཅིག་གི་རེད། རེད་ཨང་། དེ་གླུ་དབྱངས་དེ་ངེད་ཚང་ལ་ངོ་སྤྲོད་ཅིག་བྱས་ན། ཁེར་རྐྱང་གི་ལོ་ཟླ་ཟེར་ན་ད་ལྟ་ང་རང་ཉིད་ཀྱི་འཚོ་བའི་ཁྲོད་ཀྱི་རྒྱུན་ལྡན་གྱི་ད་ཅིག་ང་རང་རང་ཐོག་དཔེ་བླངས་ནས་ད་དེ་མོའི་གླུ་ཚིག་བྲིས་ནི་ཟེར་མོ། ལགས་སེ། དེ་གླུ་ཚིག་བྲིས་ནོ་ངས་ཡང་ཕུ་བོ་སྐུ་མཁྱེན་ཟེར་རེད། གཡས་རུ་རྐང་འཛིན་ནི་རེད། ལགས་སེ། ཁིར་ག་ལགས་སེ། ཕ་ཡུལ་རྔ་བ་གི་གྲྭ་བ་ཟེར་རེད་མོ། ལགས་སེ། ཁིར་ག་གཅིག་ང་ཆ་རྒྱུས་དེ་ད་ངས་ཕྱོགས་གང་ཐད་ནས་གཅིག་གི་རྒྱུས་ལོན་ཕུན་སུམ་ཚོགས་པ་ཡོད་ནི་རེད། དེ་གི་ཁིར་གི་ང་དེ་མོའི་གླུ་ཚིག་ཟིག་བྲིས་ཡིན་ཏེ་བྱུང་ངི་དེ་གླུ་གི་དབྱངས་འདི་རྒན་དགའ་བསོད་ནམས་ཚེ་རིང་འདི་ཡིན་འབྲི་ག་འཇུག་རྒྱུའི་དེ་མོའི་འཆར་གཞི་ཡོད་མོད། ད་དེ་གི་ཡང་འདང་ཟིག་རྒྱག་རེད། ཐོག་མའི་ང་རང་ཉིད་ཀྱི་རྐྱང་གཞས་རེད། དེ་གི་ཡང་ང་རང་གི་ཅིག་ཨ་ཆུང་བལྟས་ན་ད་མི་ལོ་དུ་མ་ཟིག་གི་ཡང་ གླུ་ལེན་ཁ་ཡི་ད་དེ་མོ་ཏག་ཏག་བསྡད་ཟིག་ད་གི་དེ་མོ་ཟིག་ཨ་ཆུང་དེ་ངར་གི་དབྱངས་འདྲ་ཟིག་ལས་བླངས་བཏང་ནས། ལགས་སེ་ལགས་སེ་ལགས་སེ། རེད། ད་གླུ་དབྱངས་འདི་ལ་ངས་ཅིག་བལྟས་ལེ་ཡིན། དེའི་ནང་ལ་ངས་བསམ་ནི་ཁྱོད་གཉིས་ཀྱི་སྙིང་ལེན་ཡིན་ས་འགི་བསམ། གླུ་འགོ་བཙུགས་ཡོང་དུས་ཚེ་བེའུ་དེ་ནང་འགྲོ་འདུག་ཅིང་གི་ལ། དེ་ཅི་འདྲ་རེད་གོ། ཡང་དུས་ཚོད་ཐུང་ཐུང་ཅིག་མ་གཏོགས་མི་འགི་རེད། སྐར་ཆ་3། སྐར་ཆ་3། མི་མང་པོ་གིས་ད་དེ་ཟེར་གི་ཡ། ཡ་ད་ཚང་ད་འདི་གཉིས་ཀ་ཉམས་ལེན་ཟིག་ཚང་ཟིག་ཞེ་གི་ཨ་ཁུ་ཞེ་གི་ད་བཤད་མི། ཚང་གི་ཅིག་ཉན་གི་འདུག་སོང་། ཚང་གི་ཉན་གི་ས་མེད་ནས་རང་། ད་ལྟ་ཟིག་སོང་ད་རང་མགོ་ནས་ལས་ད་ཁིར་གི་བརྙན་འཕྲིན་དེ་གི་མགོ་གི་ད་མྱི་3་གི་ནང་ད་སྐར་ཆ་3་གི་ནང་། ཁྱོད་པ་ཅི། ངས་ཁིར་གི་འགྱོ་རོགས་ཟིག་དང་ང་ཡོད་ནི་མ་རེད། དེ་སྐབས་དེ་དུས་ཁོ་དེ་འདྲའི་སྐར་ཆ་3་གི་ནང་ལ་ཅིག་བུད་ཅིག་ཟིག་རྒྱུ་མཚན་འདྲ་དེ་ཅི་ཡིན་ལེ། རྒྱུ་མཚན་ཡོད་ནི་མ་རེད། དེར་སྐབས་སུ་ང་གཉིས་ཁོ་གི་འབར་གི་ནོ་མོ་དེ་གི་བརྙན་དེ་ལས་ནི་ང་གཉིས་གསེར་རྟ་སོང་ནི་ཡ། གསེར་རྟ་སོང་དུས་ན་ངའི་ཁྱིམ་གི་ཕོ་ཅང་པོ་ར་དེ་གི་ངི་ཆ་གསུམ་པོ་མིན་མེ། ལགས་སེ། ང་ཆ་དེ་ནས་ཧ་ར་སོང་ད་བརྙན་ལེན་དགོས་དུས་ནང་ང་ཅིག་རྒྱ་མ་ལག་ན་ད་ཅིག་ཅི་འཐུ་ཟེར་བོ་ག་འཆར་ངོ་། ཨོ་ལེ། ཁིར་གི་ངོ་ཡི་ཧ་ཟི་ཁ་རོ་གི་དེ་གི་ང་གཉིས་དེ་གི་དེ་འགོ་བརྗོད་གི་དེ་བཞག་ན་ཡག་གི་འདོད་རེད། དེ་གི་བཞག་དང་། ལགས་སེ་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 ལགས་སེ། ད་ཁྱོད་གཉིས་ཀྱི་སྙིང་ལེན་མེད་ན་ཡང་གཞན་མི་མང་པོ་ཅིག་གི་སྙིང་ལེན་རེད་སོང་། རྒྱུ་མཚན་འདྲ་ཅིག་ཡིན་ན་ད་ཁྱོད་རང་དེ་ནས་ཡག་མོ་ཅིག་བབས་ཡོད་ནས་ཁྱོད་རང་གི་གྲོང་ཆོག་དང་པ་གི་ད་ཁྱོད་རང་གི་ཡག་ཤོས་དེ་གྲོགས་པོ་ཚོ་ལ་བསྟན་སོང་ནས་བཞག་འགྲོ་རེད། རེ་འགའ་སྐར་ཆ་3། ནི་རེད། ངོ་མ་རེད། ད་ལན་ཡང་ཉན་དུས་སྐར་ཆ་3་ས་རྩེ་ཤེས་བཟོ་རེ་འདུག་གི་རེད་མ་གཏོགས་ཕུབ་སེ་བུད་འགྱོ་རྒྱུ་ར། ཁྱོད་སྐར་ཆ་3་གི་ཚུན་ད་ཁྱོད་མེད་ཀྱང་། ལགས་སེ་ལགས་སེ། དེ་ནས་མཚམས་འདི་ནས་ང་ཚོས་མཉམ་དུ་ཁེར་རྐྱང་གི་ལོ་ཟླ་ཟེར་གྱི་དེ་གྲོགས་པོ་ཚོ་དང་མཉམ་དུ་ཅིག་ཉན་རོགས། ཁེར་རྐྱང་གི་རྨི་ལམ་དེ་འཁུར་ནས་རྒྱང་རིང་ལ་འཕུར་དགོས་ལ་བསམ་ཡོད། རླུང་བུ་ཡི་ཙག་ཁ་ལ་རྒོད་པའི་རྨི་ལམ་གྱི་གཤོག་པ་ཡང་ཁེངས་སོང་། དུས་ཚོད་ཀྱི་ཡང་ཡང་ལ་བདེ་བའི་ལོ་ཟླ་དག་ཕར་ལ་ལ་འདས་ཏེ། མི་ཚེའི་ཕྱེད་ཀ་དེ་ཚར་ཡང་འཆི་བ་ལ་སྐྲག་སྣང་བཟུང་མི་འདུག་མི་ཚེའི་ཕྱེད་ཀ་དེ་ཚར་ཡང་འཆི་བ་ལ་སྐྲག་སྣང་བཟུང་མི་འདུག་ཨ་ལ་ཡེ། ཨ་ལ་ཡེ། འཆི་བ་ལ་སྐྲག་སྣང་བཟུང་མི་འདུག་འཆི་བ་ལ་སྐྲག་སྣང་བཟུང་མི་འདུག་ཁེར་རྐྱང་གི་གྲིབ་མ་དེ་དྲུད་ནས་རྒྱང་རིང་ལ་འགྲོ་དགོས་སོ་བསམ་ཡང་། རླུང་བུའི་སེམས་པ་ལ་རྨས་ནས་སྐྱོ་གདུང་གི་ནམ་མཁའ་ཡང་འགུལ་བྱུང་། ཉི་ནུབ་ལ་སེམས་པ་ཡང་ལན་ཏེ་འདས་དོན་དག་ཐེངས་གཅིག་བཟོ་དྲན་རྗེས། མི་ཡུལ་གྱི་སྨག་རུམ་བཟོ་ནང་ནས་སྐྱོ་བ་ཞིག་ངང་གིས་ལ་འཁོར་བྱུང་། མི་ཡུལ་གྱི་སྨག་རུམ་བཟོ་ནང་ནས་སྐྱོ་བ་ཞིག་ངང་གིས་ལ་འཁོར་བྱུང་། ཨ་ལ་ཡེ། ཨ་ལ་ཡེ། སྐྱོ་བ་ཞིག་ངང་གིས་ལ་འཁོར་བྱུང་། སྐྱོ་བ་ཞིག་ངང་གིས་ལ་འཁོར་བྱུང་། ཨ་ནི་རྒན་ཁོག་སྐྱབས་འདྲ་བྱས་ན་སྒྲ་སྙན་རྡུང་ལེན་དཔེ་ཡག་པོ་རྡུང་འདུག་རེད། ཁྱོད་ཆུང་དུས་ནས་འདི་སྦྱོང་ཟིག་རེད། ཆུང་དུས་ར་ཅང་ཕལ་ཆེར་སྦྱོང་བ་རྒྱུ་མ་རེད། ད་ཆུང་དུས་ནས་ རྡུང་ལེན་གི་ཕ་ས་ཕ་ཡུལ་ཟེར་ན་ད་ཕལ་ཆེར་མི་ཆོག་རྒྱུ་ནི་མ་རེད་མོ། ཆི་ཕ་ཡུལ་ར། དེ་གི་གཅིག་གི་རྡུང་ལེན་སྒྱུ་རྩལ་འདི་ལྷག་པར་དུ་རྒན་བདུད་བྷེ་ལ་སོགས་ད་ལྟ་གཅིག་གི་གླུ་ཆ་གཅིག་གི་རྡུང་ལེན་ཆ་གཅིག་གི་ཉན་ནོ་དེ་ཉན་ཆ་གཅིག་གི་ག་དེ་གི་རང་བཞིན་གི་རང་ཉིད་ར་ད་ཅིག་འདི་ཕྱོགས་སྤྲོ་ཡོད་ནི་ཟིག་སྒྲ་སྙན་རྡུང་ལེན་ན་གཅིག་གི་ལྷག་ཏུ་གཏོང་ནི་ཟིག་གི་ལོག་ཆོག་དེ་རིང་ང་ཚོས་ཡུལ་དངོས་ནས་སྒྲ་སྙན་རྡུང་ལེན་ཐུང་ཐུང་ཅིག་ལེན་ན། རེད་རེད་རེད། དེ་ནི་བར་སྐབས་འདི་ནས་ངས་གླུ་བ་རྨ་ཆུའི་བློ་བཟང་རིན་ཆེན་གྱི་ཕ་སྐད་ཞེས་པའི་གླུ་དབྱངས་འདི་ཁྱེད་རྣམ་པའི་སྙན་ལམ་དུ་ཕུལ་བ་ཡིན། བཀའ་དྲིན་ཆེ། སོ་གང་གསལ་ནམ་མཁའ་སྟོང་ཡངས་སོ་སོ། ཉི་ཟླ་སྐར་གསུམ་འཛོམས་ཡོད་སོ་སོ། སྒེག་པའི་མི་ཉམས་མེད་ཅིང་སོ་སོ། ཕ་སྐད་གསེར་གྱི་རྒྱན་ཡོད་སོ་སོ། སོ་ཕ་སྐད་མདུན་གྱི་ལམ་ཡིན་སོ་སོ། ཕ་སྐད་གཙང་མ་འདི་ཡིན་སོ་སོ། ཚ་བོ་གཟི་བརྗིད་འདི་ཡིན་སོ་སོ། ཚ་མོ་རོལ་རྐང་འདི་ཡིན་སོ་སོ། ཚ་བོ་གཟི་བརྗིད་འདི་ཡིན་སོ་སོ། ཚ་མོ་རོལ་རྐང་འདི་ཡིན་སོ་སོ། ཨོ། ནུས་པ་ཉམས་པ་རེད། ཚེ་འབེན་འདྲ་ཅིག་ནི་ན་ནིང་ད་ལོ་ལ་འགྲན་བསྡུར་མང་པོ་ཅིག་ནང་ཞུགས་ཤིང་གི་རེད། ཡོད་ནི་ཡོད་ནི། ཅི་འདྲ་དུ་འགྲན་བསྡུར་ནང་ཞུགས་རྒྱུ་དེ། ཨ་ཡ། འགྲན་བསྡུར་ང་ཞིག་ད་ངེས་ངེས། ཨ་ཡི་ཟེར་གྱི་ར། ད་ཅི་ཆ་ནི་རེད། 2020་ཐམ་པ་ཡིན་གྱི་ན་ང་འདི་ཀྲུང་གོའི་གླུ་སྐད་གསར་བ་ལྷ་ས་ནས་མར་གི་འགྲན་བསྡུར་ནས་ཁྲིན་ཏུའུ་ཡོང་། ཁྲིན་ཏུའུ་ནས་ཧྲང་ཧའེ་སོང་། དེ་ག་ན་ང་ལྷ་ས་ནས་ངའི་འགྲན་ཞུགས་པ་མྱི་མགོ་900་ར་ཅིག་གི་ནང་ནས་ངའི་ཨང་དང་པོ་བླངས་ཟིག་མོ། དེ་ནས་ད་ས་ར་འདི་ཁྲིན་ཏུའུ་འདི་ཡོང་ཟིག་མོ། ལགས་སེ། ཁྲིན་ཏུའུ་འདི་ཡོང་ན་ད་ཞིང་ཆེན་རེ་རེ་ནས་མྱི་མགོ་ལྔ་རེ་ལྔ་རེ། འདི་ འགྲན་བསྡུར་ནང་ཞུགས་ཡོད། འགྲན་བསྡུར་ནང་ཞུགས་དང་ད་མྱི་མགོ་1000་ཟེར་ཅིག་ཡོད་གི། དེའི་ནང་ནས་ངས་ཨང་14་བླངས་འདུག་མོ། ལགས་སེ། 11་རེད། 11། 11་པ། དེའི་ནང་ནས་ངས་ཨང་11་པ་བླངས་འདུག་མོ། ལགས་སེ། དེ་ནས་ལས་ང་ཚོ་ཧྲང་ཧའེ་སོང་ནི་རེད། ལགས་སེ། དེ་ཡན་ཆད་ནས་ན་ནིང་གཞེས་ནིང་ཡིན་གྱི་ན་འདི་2022་གི་ལོ་ཡིན་གྱི་ན་ཀྲུང་དབྱང་བརྙན་འཕྲིན་ཁང་གི་འདི་སྐར་འོད་ལམ་ཆེན་ཟེར་གོ་ནི། རེད་རེད་རེད་རེད། འདི་ནང་ཞུགས་ནི་རེད། འདི་ནང་ནས་གཟའ་འཁོར་གི་འགྲན་བསྡུར་ཁྱེར་སོང་ནས་ཨང་དང་པོ་ཟིག་བླངས་ནི་རེད། ཟླ་གི་འགྲན་བསྡུར་ཁྱེར་སོང་ཨང་དང་པོ་བླངས་ཟིག་ལགས་སེ། དེ་ཡན་ཆད་ནས་ད་འདི་ཁིར་གི་ད་ལོ་མཇུག་གི་ད་ཨང་གསུམ་པ་བླངས་ནི་རེད། ལགས་སེ་ལགས་སེ་ལགས་སེ། ད་འགྲན་བསྡུར་འདི་ཚོ་མཚོན་གྱི་ན་ང་རང་གི་ངེས་ངེས་ད་ཡང་ལས་གཞི་སྦྱངས་ན་ཟིག་ན་ཤེས་གི། འདི་མོ་འདི་རང་གི་བྱུང་སྤྱིར་གི་འགྲན་བསྡུར་འདི་མོ་འདི་ཞུགས་རྒྱུ་དང་མ་ངེས་ངེས་ཡ་མཚན་དགའ་ཟིག་ལགས་སེ། ཙིག་ཟིག་གར་སྟེགས་ཙིག་ཟིག་ཆད་པ་ཟིག་རིག་དང་ན་གན་གི་ཐོག་ང་ནམ་འགྱོ་ཐུབ་ནི་ནང་ངོ་མ་རང་གི་ལོ་ཆུང་ཚ་ལ་ཞིག་གི་ལས་གཞི་འདི་དགའ་རྒྱུ་མ་སོང་། ལགས་སེ། འདི་མོ་འདོད་མྱོང་ཟིག་རེད་ན་ར་ཡིན་ན་ར་ད་ཞིག་གི་ཡང་འགྲན་བསྡུར་འདི་ཐོག་ཞུགས་བཏང་ནས་ཞིག་གི་གནོན་ཤུགས་ད་ཧ་ཅང་ཆེན་པོ་ཆེན་པོ་ཟིག་ལགས་སེ། ང་ཚོ་དང་མ་ངེས་ངེས་འདི་ཀྲུང་དབྱང་བརྙན་འཕྲིན་ཁང་གི་ནང་ཞུགས་སྐོར་ཚ་ལ་ར། མགོ་མགོ་ད་འདི་གཟའ་འཁོར་གི་འགྲན་བསྡུར་འདི་དང་པོ་བླངས་བཏང་ཟིག་རེད། རེད་རེད་རེད། དེ་ནས་ང་ཚོ་སྡེ་བ་ནང་གཅིག་སོང་བར་ད་རང་དེ་གི་ཆེད་ཀྱི་རང་སྡེ་བ་གང་ངན་ནོ་བདག་སོང་། ལགས་སེ། གཞུག་ནས་ད་ངས་འདང་ཟིག་རྒྱག་ང་ཕྱིར་རང་ད་ཨང་ཧང་། ད་ངས་ཞེ་གི་རེད་ཟེར་གོ་ཡིན་ད་མི་ད་ཨང་ཟིག་ལེན་དགོས་རྒྱུ་དུ་མ་ཡི་གི་ཨ་ཁུ་ངི་ཆུ་སྡེ་བ་དུ་ཆེ་བ་གི་ངི་དུ་ཆོ་ངི་བ་གི་ཆི་ག་ཞིག་ད་འདོད་ད་ངོ་མ། ལགས་སེ་ལགས་སེ། ནས་ད་ཁི་རེ་ཁི་རེ་ནས་ད་ཐམས་ཅད་ཨང་གསུམ་པ་ང་ད་ཞེ་གི་དགའ་གི། ལགས་སེ་ལགས་སེ། དོན་དག་ད་འདི་འགྲན་བསྡུར་དེ་ཐང་སོང་ནས་རང་གི་ཞེ་གི་ཆེ་དོན་སྙིང་ལྡན་ནི་ཟིག་འདུག་རང་གི་ངའི་ཕ་མ་གཉིས་ཀ་ཁྱེར་ལས་ནས་པེ་ཅིན་ན་སོང་ནས་དེ་ནས་སྐར་འོད་ལམ་ཆེན་དེ་ཐོག་ཞུགས་ནས་ཆེ་རྒན་འཇང་སྒྲོལ་མ་རང་ཆེ་མཉམ་གི་མཉམ་ལ་ལངས་ནས་དེ་གི་ཕ་ཡུལ་གི་ཐོན་རྫས་ཆུ་མེར་གི་ཐོན་རྫས་དཔེ་འཇོག་ན་འདི་ཕྱིན་ལྟ་བུ། དེ་ཡང་ཆེ་ནས་ད་འུ་ཟོ་བོད་གི་འདི་ཤིང་ཕོར་བཀྲ་དུ་མོ་འཇོག་ཨོ་ཤིང་ཕོར་ཨོ་རེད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 ། ད་ལྟ་ཁུ་ཆོ་ཟོ་མཚམས་སྦྱོར་རེད་ནས། ལགས་སེ་ལགས་སེ། དེ་རང་གི་དེ་དག་དེ་དོན་དག་དེ་ཡིན་གྱི་ན་ངས་རང་གི་མྱི་ཚེ་འདིའི་སྟེང་ནས་ཆེས་རང་གི་ཞིག་འགྱོད་པ་མེད་ནི་དོན་དག་ཟིག་དེ་མོ་ཟིག་རེད། ལགས་སེ་ལགས་སེ་ལགས་སེ། ཁྱོད་ད་སྐར་འོད་ལམ་ཆེན་ནང་ཞུགས་ཨ་ཕ་ཨ་མ་ཚང་པེ་ཅིན་ཁྲིད་དེ་འདྲའི་བཟོ་རེ་ཁོང་ཚོ་དཔེ་མ་སྲིད་པ་དགའ་དགའ་ཡོད་ཀྱི་རེད། ཨ་ཡོ་དེ་ཡ་མཚན་དགའ། སོང་ཅི་ཁ་རེད། ངས་མགོ་མགོ་འདི་ཟེར་དེར་ཚ་ལ་ངེད་ཀྱི་ཨ་ཕ་ཨ་མ་ཉན་གྱི་ན་ཡང་ཡུལ་ན་ད་སོག་རྫི་ལུག་རྫི་བྱེད་ལ་མར། ལགས་སེ། དེ་ནས་ཉིན་ཚིག་ད་ངས་ཁ་པར་བཏང་ནས་ཨོ། ཨ་མ་ནང་གི་ཨ་ཁུ་འདི་ཨ་ཕ་ཨ་མ་ཉབ་བྱ་ལེ། སང་ཉིན་ཨ་ཁུ་ཁྱེད་གཉིས་ཀ་ཨ་ཁུ་པེ་ཅིན་ན་ཡོང་དགོས་གི། ཨ་ཆོས་ཡོང་ནས་ངི་ད་གི་འགྲན་བསྡུར་ཞིག་གོ་ནི་འདི་གར་སྟེགས་འདི་ཐོག་འགྱོ་དགོས་ཟེར་ཁོ་ཉ་བྱུང་ན་མ་ཐ་བྱུང་། ཕྱི་ནང་ག་ནས་ག་མི་བཤད་ཀི་ར་ད། དགོང་མོ་དེ་ད་མོ་ཤག་ཁར་རྒྱུ་ཉིད་ཀྱི་མང་ཐ་སི། ཨ་ཡ་འདི་མོ་ལ་སེ། སེམས་ཚ་ཡོད་ནི། ལ་སེ། ཡང་ཧ་མ་ཉན་གྱི་ན་གྲོང་ཁྱེར་ཆེ་པོ་འགྱོ་མ་མྱོང་ཟིག་རེད། ད་པེ་ཅིན་ཟིག་རེད་ཡང་ན། རེད་རྒྱལ་ས་ད། རྒྱལ་ས་པེ་ཅིན་རེད་དེ་ཀྱང་ད་ཤི་གི་ནང་གི་ཆེ་ཐང་ཟིག་ལ་སེ་ལ་སེ་ལ་སེ། ཀ་གི་ལམ་ཆས་གི་གར་སྟེགས་དེའི་ཐོག་ནས་ད་དྲིན་ཆེན་ཕ་མ་གཉིས་ཐག་རིང་པོ་ནས་རྒྱལ་ས་པེ་ཅིན་ལ་ཡོང་ཁྱེད་གི་ད་འགྲན་བསྡུར་གི་ཡུལ་དངོས་ནས་ཁོང་གཉིས་ཞལ་ལ་ལྟད་མོ་ལྟ་འདུག་ཡོད་དུས་སེམས་དེ་གི་ཚབས་ཆེན་པོ་འདྲ་ཅི་རེད་གི། ཁོང་གཉིས་ཡོད་ན་ང་ཡིད་ཚིམ་ཚུགས་གི། ལ་སེ། ངོ་མ་དེ་འདྲ་རེད། ཡང་རང་གི་ཨ་ཕ་ཨ་མ་གཉིས་ར་ན། རེད། ཆུང་རིང་ནས་རང་གི་ཡག་གི་ཉོ་རེ་ལག་ཆགས་ནོ་རང་ཤེས་ག་ཤེས་གི་ཙིག་ཙིག་གི་སེམས་ཤུགས་སྟེར་ཐུབ་གི། རེད་དྲ་ར། ཁིར་གཉིས་ཀ་ཤོང་ཡ་མཚན་ཚ་གོ་གི། ལ་སེ། ངས་གར་སྟེགས་ཐོག་ཐོན་དུས་ད་ཤེས་ངས་དགའ་མ་བཟོ་འདེད་གོ་གི་ངོ་མ། ལ་སེ་ལ་སེ་ལ་སེ། ཁག་ར་མེད་གི་མོ། རེད་རེད་རེད། ངས་ད་རུང་མགོ་མགོ་ངེད་གི་ཨ་ཕ་ག་ཨ་ཕ་ངི་ཆེ་དེའི་དགེ་རྒན་འཇམ་སྒྲོལ་མ་གི་ཧ་མ་རེ་བཟང་པོ། ངའི་ཨ་ཕ་ཅི་ཏྲོ་འདི་མགོ་བར་གི་གླེང་འདི་ལེན་ཨེ་ཤེས་ཟེར་ན། མདོ་འཛིན་པར་གི་གླེང་ལེན་འདི་ཨེ་ཤེས་ཟེར་ན། ཨེ་ཤེས་ཟེར་བ་ཟེར། ངའི་ཨ་ཕས་ཡ་ཟེར་གི། ཡ་ཡ། དེ་ནས་ལས་ཐོག་སོང་ནས་ཨ་ཕ། དེ་ནས་ལས་ཐོག་སོང་ནས་མདོ་འཛིན་པར་དྲིས་ནས་ཁྱེད་གླེང་འདི་ལེན་ཤེས་ཟེར་གི་ར་མི་ཤེས་ཟེར་ནས། ཨ་ཕ་གི་གྲོང་ཤེས་ཡིན། རེད་རེད་རེད། ཡ། དེ་རིང་བཀྲ་ཤིས་པའི་ཉི་མ། དོན་འགྲུབ་པའི་ཉི་མ། ཕུན་སུམ་ཚོགས་པའི་ཉིན་མོ་འདི་ལ། ངས་ཁྱེད་ཅག་གི་སྙན་ལམ་དུ་གླུ་གཞས་ཟིག་གི་ལྟ་བ་ཡིན་ཡ། 红日升在东方，其他岛满霞光。我和其心声与你欢，乘一瓣雪流淌。草原，我在为你歌唱。呼唤我那远方的故乡，思念刻在我心上，永远守望你的美丽。 དེ་ནས་དེ་རིང་ང་ཚོའི་ཡུལ་དངོས་ནས་ཁྱོད་ཀྱི་འགྲན་ཞུགས་ནང་གི་གླུ་དབྱངས་ཅིག་ལེན་ན། ཡ་ཡ། བཤད་ཀྱི་ཟིག་མེད། 天苍苍，月来旺，天地间有一个美丽的地方。花的世界，草的海洋，那是我梦中的摇篮。草原，我在为你歌唱。呼唤我那远方的故乡，思念刻在我心上，永远守望你的美丽。 ཤོང་ཤོང་ཅག་ངོ་མ་སྙན་པོ་ལེན་སོང་། ད་དེ་རིང་གི་ལེ་ཚན་ཕལ་ཆེར་འདི་ནས་མཚམས་བཞག་ལེ་ཡིན། ཨ་ནི་མཇུག་མཐའ་ཁྱེད་གཉིས་ལ་བརྙན་འཕྲིན་འདི་གི་གྲོགས་པོ་ཚོ་ལ་ཅི་ཞུ་ཡ་ཨེ་ཡོད། མཐའ་མཇུག་ཡིན་གྱི་ན་ངས་ཁམས་པ་བརྙན་འཕྲིན་ཁང་གི་ལེ་ཚན་འདི་མོ་ཟིག་གོ་སྒྲིག་ཡིན་ནས་ངས་གདན་འདྲེན་ནོ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། རྗེས་ཕྱོགས་ཡིན་གྱི་ན་ཨ་ཆོ་བོད་ཀྱི་ན་གཞོན་གི་བྱིས་པ་མགོན་ཁུ་སྐྱིད་པར་ཚེ་སྦས་གཉིས་ཀ་ཨ་ཁུ་ཁྱེད་ཀྱིས་རྒྱུན་དུ་ཨ་ཁུ་ཐུགས་ཁུར་ཟིག་རྒྱབ་སྐྱོར་ཟིག་གནང་རྒྱུ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། ལགས་སེ་ལགས་སེ། ཐུགས་རྗེ་ཆེ། རེད། གྲོགས་པོ་རྣམ་པ། ད་དེ་རིང་གི་དགའ་སྤྲོའི་ཕོ་ཉའི་ལེ་ཚན་འདི་ནས་མཚམས་བཞག་ལེ་ཡིན། ང་ཚོ་ལེ་ཚན་རྗེས་མའི་ནང་མཇལ་ཡོང་། ད་ཚང་མ་ཚེ་རིང་། ཚང་མ་བདེ་མོ། བཀྲ་ཤིས་བདེ་ལེགས། བདེ་མོ། སྔོན་ཆད་ཞིག་ལ་ལུག་རྫི་ནོར་རྫི་བྱེད་སའི་རྩྭ་ཐང་ནས། སྔོན་ཆད་སྔོན་ཆད་ཞིག་ལ་མ་བཅོས་སེམས་ཀྱི་བརྩེ་དུང་ལྷད་མེད་པ། ལུག་གི་མ་ལེར་ཅི་འདྲ་དྲན་ན་ཤ་ཚ་མོ། ཕྱིར་འདང་ཤོར་ན་དགའ་སྐྱོ་འདྲེས་མ་རེད།